ཨ་ཌི་ཌ་སི། ཨ་མ་གི་དཀོན་མཆོག་གསུམ། དེ་ཡུ་ནིག་ཞུ་འདུག་ད། ཊེན་སི་པེ་རེན་ཊི། དེ་ཡང་ལོས་དང་ཡང་ལོས། ཨ་མ་ཡང་པོ་ཞུ་ཟེར་དཀོན་མཆོག་གསུམ། འདི་ད་ག་རེ། ཡང་ལོས་དང་། ཁྱེད་ཚོ་ཨ་ངོ་དེ་འདྲ་མཐོང་མ་སོང་ད། ཨ་ངོ་དེ་འདྲ་མཐོང་མ་སོང་ལས་རྒྱལ་ལ་དཀོན་མཆོག་གསུམ། དེ་འདྲ་ཞེ་དྲག་ཡོད་ན། ཁ་ཤས་རེ་རེ། པུ་རི། འདི་ག་རེ། ག་རེ་ལེ། ཅིས་རེད། ཅིས་རེད། ཨ་ལ་ལ། ཡ་ཡ། ད་དེ་རིང་ར། ཡིན་པས། དེ་རིང་ཡ། དངོས་གནས་ཁོ་རང་། ཁ་ལག་ཞིམ་མདོག་ཁོ་ཞུ་ཟེར་གི་རེད་ད་ག་དེ་རིང་ཡ། ག་རེ་རེད་ང་ཚོ་དེ། ཅམ་པ་ཅམ་ཅམ་དེ་ནི། ཅམ་པ་མེ་ལ། ཞོགས་ཇ་འདི་ད་དེ་རིང་འདི་ཅིས་ཀྱིས་བཟོས་འདུག་ཡ། ལ་ཡ། པུ་རི་རེད་འདུག་ཡ། ད་དེ་རིང་འདི་གནམ་གཤིས་ཨོ་སི་འདུག་ཚང་མ་ལ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་འདི། ཨ་ནི་ང་ཚོ་གི་རྫོང་ཨ་ནི་ཅམ་པ་ལ་ཡ་ཨ་ནི་མེ་ལ་ཆེན་པོ་ཅིག་ལོ་གཅིག་ལ་ཐེངས་མ་གཅིག་བཙུགས་ཀྱི་ཡོད་རེད། ཁ་ས་ད་འདི་ནས་ང་ཚོ་ཀི་ལོ་མི་ཊར་40ཙམ་འགྲོ་དགོས་རེད། བྱས་ཙང་འདི་ནས་ཡིན་དུས་དང་པོ་ཉིད་ལ་ཡ་ཁ་ཆར་སླེབས་ཀྱི་རེད། ཁ་ཆར་བརྒྱུད་ནས་འགྲོ་ས་གཅིག་དང་། ཡང་གཞན་པ་ཨ་ནི་གཅིག་གི་ལམ་ཁ་ཆེ་ཡ་ནས་འགྲོ་ས་གཉིས་ཡོད་རེད། བྱས་ཙང་ད་དེ་རིང་ང་གཉིས་ཁ་ཆར་བརྒྱུད་ནས་ཨ་ནི་སྦག་སྦག་ཁྱེར་ནས་འགྲོ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཆོག་པ་བྱས། ཨ་ནི་མཉམ་དུ་ལ་ཡ་འདི་ཞུ་ཡ་ཡིན། གལ་སྲིད་ངའི་ཆེ་ནལ་འདི་ནང་ལོགས་ལ་ཡ་ཐེངས་མ་དང་པོ་ཨ་ནི་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་འདི་འདྲ་བྱས་བྱས། གནམ་གཤིས་ཨོ་ཙི་འདུག་ར། དེ་རིང་གནམ་གཤིས་ཡག་པོ་འདུག་ད་འདི་འདྲ་སོང་ནས་ག་འདྲ་བྱེད་དགོས་ན་ད་སི་ཊར་ཊི་འདི་ཡ། མི་མང་པོ་བྱས་ཡང་དེ་བཏང་མེད་རོ། ད་ཡང་སི་ཊར་ཊི་བྱེད་དུས་ག་འདྲ་བྱེད་དགོས་ན་ཡང་། ཡ་སི་ཊར་ཊི་མགྱོགས་པོ་བྱེད་ས། ཨ་ནི་ད་ད་ལྟ་དེ་ཁ་ཆར་ལ་འབྱོར་བསྡད་ཡོད། ཨ་ནི་དེ་དེ་ར། ད་ཁ་ཆར་ལ་འདི་སྐད་ཆེ་འདུག་རྐང་པ་བཏང་རྒྱ་རེད་ཤག་ཡ་ཨ་ནི་ད་ལྟ་དེ་ད་ང་གཉིས་དེ་ཅམ་པ་སླེབས་སའི་པར་ཀིང་དེ་ལ་བཞག་ཡོད་ར། ཨ་ནི་སྒོར་མོ་30ཡིན་ལགས་སོ་ར། ཚ་བ་དཔེ་འདུག་ད། ད་ཚ་བ་ཉེན་ཁ་སླེབས་ཡོད་ས་རེད་དེ་ལ། ད་དེ་ཚོ་མེ་ལ་ན་ད་འདིར་ད། དེ་ད་ད། ད་འདི་ཆ་ཚང་ཧང་གོ་ཉོ་ས་རེད། བཀྲ་ཤིས་བདེ་ལེགས། ཀྱམ་ཀྱམ། ཨ་ལ། ཨའུ་ཤི་ལོ་ལེ་མེ། ཨ་ལེ་ལེ། ཨ་ལེ་ལེ། ཨའུ་ཤི་ལོ་ཡོང་ཡིན་ད། ཅམ་པ་ཅམ་པ་དེ་ལ་ཀྱམ་ཀྱམ་ཡིན་གཅིག་མིན་གཅིག་ཡིན་དགོས་ར། ཨའུ་ཤི་ལོ། ཐུག་ཐུག་ད་ང་ཚོ་ར་བ། ད་གཉིས་ཐུག་སོ། རེད་རེད། बर्फ में पहनने वाला कोई जूता नहीं है? अरे वही चाहिए यार। ये 2500 है। अरे यार, पूरा यार भाई जी यार, आप जूता है, देखो, ट्राई करके देखो आप। ये तो पूरा आप नया का रेट लगा रहा है यार भाई। नया तो 5000 रुपये कम हो जाएगा, देखो, ट्राई करके देखो। नहीं, जो तो दो। རེད་རེད། दोस्ती, ये कितने का है? 1200 रुपये। ཁ་ཚ་བོ་དེ་ནི་ཁ་བོ་ཡོད་རེད་དེ་དཀོན་མཆོག་གསུམ། ཡིན་རྒྱུ་ད། སྒྲོལ་མ་སྐྱོ་ལ། ཞོ་པིན་ཆེ་མ་ཏོ། नंबर है ये। 14 नंबर, 6 नंबर है ये। 6 नंबर नहीं पहनता है ना मैं। 4 नंबर पहनता है। གོན་ཅི་ལྟ་ད་ལས་དང་པོ། 5 नंबर होगा भी चलेगा यार। नहीं है भाई, 5 नंबर नहीं है। डाल दो। मैं डाल रहा हूँ ना। हाँ, ये दोस्ती ने ले लिया। हाँ, दोस्ती। ले लिया? कितने में लिया? ये देखो फिर यार, ये छुपा रहा है। फिर देखो हमारे सामने, देखो भाई यार, यार भाई ये देखो, हम वीडियो बना रहे हैं, देखो यार। कितने में दिया? अभी तुम्हारे सामने देगा, देख ले। नहीं, नहीं, कोई बात नहीं, वो तो भाई। नहीं, छोटा होता तो मैं ले लेता यार। मेरा 4 नंबर है ना। हाँ। एक साल बाद लाएंगे छोटा। ये कितना? 2200 रुपए का। 2200 का? नहीं, जो दो। ओरिजिनल जूता होगा ये। अच्छा, अच्छा। དངོས་གནས་འགྲོ་ཟེར་ཞིག་ཡོད་དུ་ཟེར་མ་ཡིན་གྱི་རེད། 2200 का। बांग्लादेश का जूस। ག་ཚོད་བཏང་། 600། ཧ། 600། སྒོར་མོ་600ལ་བཙོང་ཟེར། རེད་ད། འགྲོ་མ། ཡིན་ན་འགྲོ་བས། ཡིན་ན་འགྲོ། འགྲོ་མ། ཨ་མ་དེ་ཝེ་ཌིང་རེད། ཝེ་ཌིང་། དེ། टिकट कितना है? 60 रुपए। 60 रुपए। འདི་ལ། ཚ་བོ་ཁ་མ་ནས་མེད་དོ། ཞྭ་མོ་མ་གོན་ན་རོ། ཡོང་ཁོ་ར་མི་འདུག་दोस्ती। हाँ, ये ले। कितना लेते हैं भैया? 20 रुपए। बड़ा आदमी बैठ सकता है? हम लोग नहीं बैठ सकते। अच्छा, अच्छा। अच्छा, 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 ठीक। ठीक है, अच्छा। འདི་སེའུ་བེ་ད། ད་གནམ་གཤིས་སེའུ་ད། ཤིང་སྡོང་བ་ལ་དཔེ་སེའུ། ཅོ་སོམ་ད་རོགས་པ་ཚང་མ་སླེབས་ད། འདི་ཨ་ཅག་འདི། འདི་སྐྱིད་པོ་འདུག་སེའུ་བེ་དེ། ཉོ་ཆ་རྒྱག་ཡིན་པས། ཨ་ལ། རུ་མལ་ཅིག་ཉོས་ཡིན་པ་འདི་རེད། རུ་མལ་རུ་མལ། ཅིན་ཉ་ཡིན། ཅི་རོ། ཕན་ཐོགས་པ། ये काम का आएगा ये। मिर्च डालने का काम आएगा ये। मिर्च डालने के लिए। हाँ जी, ठीक है। བོད་པ་ཟེར་མཁན་དེ་ཡང་མགོ་གྲུང་པོ་རོ། གཡུག་མ་རེད་ད་དེ་ཚོ་རོ། དེ་ཕན་ཐོགས་རོ། སི་པན་བླུགས་ན་རེད་ཡག་པོ་འདུག་ན་ནི་ཡེ་དོ་ནི་ཡར། འདི་འདྲ་ཞིག་གི་ནང་ཀ་བ། कलर का क्या करना है भाई? ये कितने का है? 250। 450 के दो। 150 में तो मेरे को नहीं आएगा। 150 का आता है। नहीं आता है भाई। हाँ? नहीं, नहीं। इतना ही देगा अगर आप। वाइट ये थोड़ा समझ में आया ना, ये देना है तो दे दो भैया यार। अच्छा, नहीं, नहीं भैया, 300 रुपये दे देगा, देना है तो। སྒོར་མོ་350ལས། Thank you. ཡ་དེ་ཨ་ཅག་हाँ भैया, कम करो यार, हम सब ले लेगा। हाँ भैया, सब ले लेगा। हाँ दोस्ती, हम लोग सब ले लेगा, हम लोग एक ही जगह से है। हाँ जी। कम नहीं होएगा। གོང་བདེ་བོ་རེད། हाँ, ये किया ना पैक, देखो भाई ने यार, अच्छा। वो जितना था, क्या लगे? དེ། ཧང་གོ་གཉིས་ཀྱི་ཉོས་ཚར་དོ་རྒྱ་ལགས་ཀྱི། དཀོན་མཆོག་གསུམ་ཧང་གོ་ལ་འོག་མར་དང་དེ། དཀོན་མཆོག་གསུམ་དེ་རྒྱ་ལགས་ཀྱི། ཨ་མ་ཤེ་གོ་ག་ཅི་ཧང་གོ། ཨེ་ཌི་ཌཱས། ཨ་མ་གི་དཀོན་མཆོག་གསུམ། དེ་ཡུ་ནིག་ཞུ་དུ་ད། ཊཱན་སི་པེ་རེན་ཊ། དེ་ཡང་ལོས་དང་ཡང་ལོས། ཨ་མ་ཡང་པོ་ཞུ་གི་དཀོན་མཆོག་གསུམ་འདི་ད་ག་རེ། ཡང་ལོས་དང་། ཁྱེད་ཚོ་ཧང་གོ་དེ་འདྲ་མཐོང་མ་སོང་ད། ཧང་གོ་དེ་འདྲ་མཐོང་མ་སོང་ལས་རྒྱལ་ལ་དཀོན་མཆོག་གསུམ། མ་རེད་རེད། ཚ་བོ་གི་ལ་གོན་རེད། ཚ་བོ་གི་ལ་གོན་རེད། རེད་ཤག་རེད་ཤག་ད་དེ་རྒྱལ་ལ་གོ་ལེ་རུ་གོན་ར། ད་འགྲོ། ཁ་ལག་ཟ་འགྲོ་རྒྱལ་ལ་ང་ཚོ་འགྲོ། འདི་གྲོང་གསེབ་མཉམ་འཛུལ་འདིར་ད་དེ་ལ། ཀ་ར་ཨོ་ལེ་འཇོག་རྒྱལ་ལ། ཀ་ར་ཨོ་ལེ་འགྲོ། མཉམ་དུ་དེ་རེད་ལེ། ཨ་མ་ད་དེ་དེ་ཚེ་ཡག་པོ་དེ། ད་དེ་རིང་ཚེས་པ་15། ཤ་མེད་རེད་ཝེཇ། ད་དེ་རིང་མོག་རེད་ད་དེ། ཕིང་དང་མོག་ཡ་ད་དེ་རིང་དེ། ལང་གོར་ཞིམ་མདོག་གོ་ཞིག་འདུག་ད། ཕར་ཚ་དེ་མོག་རོ། ཞུ་ཟེར་ཞིག་རྒན་ལགས། འདི་ཞུ་ཟེར་ཞིག་རྒན་ལགས། ཨ་མ་མ་ཁ་ལག་ཞིམ་པོ་འདུག་ན། སྟོན་དང་ག་རེ་ག་རེ། ཨ་ལ་ས་དེ་ང་ཚོ་ལྟ་ཡིན་རེད་ཊེབ་འདི་ཡ། ཇོ་རིན་པོ་རེད་ལྟ་ཡིན་པ། མར་མ་མ་རྒྱབ་ལོགས་འདི་རྒྱབ་ལོགས་ཁྲིད། རེད་ཊེབ་ཁྲིད། ཨོ་འདི་རེད་འདི་རེད། སྒྲོལ་མ་ས་དེ་ངས་ལྟ་རེད་རོ། ག་ཚོད་ལ་སོ། ཨ་ལེ་ལེ་ཡ་ཡ་ཁོ་ཆེ་སོང་། སྒོར་མོ་700་ལ། སྒོར་མོ་1500་ལ་ཡོད་དོ། སྒོར་མོ་500་སྤྲད་འོ་ལ། ཆོས་ཆོས་ཆོས་ཀྱི་དེ། དེ་བཀྲུས་ན་རོ་ཨ་ནི་དཀའ་བོ་ཆགས། དེ་དེ་དེ་མ། འདི་ལ་ག་རེ་གོ་ང་འོ་དེ་ལ་གི་གསར་པ་དེ་འདྲ་ཡིད་ཆེས་མ་སོང་བྱས། དེ་འདྲ་གསར་པ་དེ་འདྲ་རོ། མ་ཊ་ཀ། མ་ཊ་ཀ། ཨ་ལ་ནང་དེ། མ་ཊ་ཀ་ཆ་གཏོང་ས། འདི་ཡང་ནི་རྒན་གྱི་ཐོབ་རྒྱག་གོ་རྒྱག་ཧང་གོ་ཉོས་ཡིན་པས་ཨ་ཅེ། ཧང་གོ་རྫིག་པོ་ཉོས་ཡིན་པས། ཉོས་མེད། ག་སྟོན་གི་རེད་སྟོན་དེ་ཨུ་ཚུགས་རྒྱག་ན་དེ་སྟོན་གི་རེད་ལེ། ཡ་ཡ་ཨོ་ཁེ། ཡ་ད་ད་ལྟ་དེ་སྤང་དེ་དཀྱིལ་ལ་ཡ། ཁ་ལག་ཞིམ་པོ་དེ་ཟ་ད། ད་དེ་ནས་བསྐྱར་དུ་ཡང་ཧང་གོ་ལྟ་ག་འགྲོ་ཡིན་ག་ལེ། མ་དེ་ཡོད་ན་མེད་ན་དེ་ལ་ག་ས་དེ་ངས་ཨ་ཅག་ནན་ཚོང་གོ་སླེབས་མི་འདུག་ཨ་ལེ། ཧ་གོ་མི་འདུག་ཨ་ལེ་ཧ་གོ་བ་མ་རེད། ཨ་ལེ། འདི་ཐུག་ཚར་སོང་། ད་དཀོན་མཆོག་གསུམ་ང་ཚོ་བོད་པ་ཚང་མ་འདི་ཐུག་རེད་ད། ཨོ་ད་ང་ཚོ་ལ་བཞག་མ་ཚོ་ལས་ཧང་གོ་སྙིང་རྗེ་འདི་ཚོ། འདི་སྙིང་རྗེ་འདུག་མེ་ཌམ་ལ། སྙིང་རྗེ་འདུག་འདི། སྙིང་རྗེ་འདུག་ཧང་གོ། ག་འདྲས། ཨ་ཅག་སྒྲོལ་མ་ལས། སྒྲོལ་མ་ཅིག་ཉོ། ཕྱུ་པ་གང་གོས་ཡག་པོ་རེད་ཉོས། ཨ་ནི་རྒན་ལགས་འདིར་གར་དགོངས་སེལ་རེད། ཨ་ལ་དགོངས་པ་ཞུས་ཡིན་པ། ཨ་ལ་ལ། ཧང་གོ་ཉེ་ག་ཉོ་ག་ཆེ་ང་འདུག་ཨེ། ཨ་ལེ། སྦལ་ཏི་ད་འདི། འདི། འདི་ཨ་ཅེ་ཡང་འདི་ངས་ཧ་གོ། དམངས་གཙོ་དུས་ཆེན་ལ་ཟིང་བརླག་གོ་བསམ་ཡང་འདི། ཨ་ཅེ་འདི་གྱོན་ནས། རེད། གོ། རྫུན་མ་རེད་ཨང་གོ་དེ་རྫུན་མ་རེད་དེ། རྫུན་མ་རེད་དོ། ཨང་གོ་ག་འདྲ་ག་ཚོད་ལ། འདི་སོང་ལ་སྒྲོལ་མ་ཡང་འདི་དེ་ད་འདམ་སྐྱེ་བོ་དེ་ད་ཡང་། ཁོ་ར། འདི། འདི། འདི་བཙེམ་ཡོད་ན་ཡག་པོ་ཡོད་ལ་ཆུ་ཆུང་འདི། ག་འདྲ། ཧང་གོ་ཉོ་ར། འདི་བཙེམ་ཡོད་ན་ཡག་པོ་ཡོད་རེད་ས་ནང་ལོགས་ལ། ཟེར་གནད་འགག་འདི་ཟེར་ཡང་རྒན་ལགས། ཧང་གོ་འདི་འདྲ་ཁ་གསར་པ་དེ་ག་འདྲ་ཁྱེར་ཡོང་ན། སྒྲོལ་མ་ཁ་ཆེ། སྒྲོལ་མ་ཁ་ཆེ། ཧབ་ཏ་གཅིག་ཧབ་ཏ་གཅིག་ལ་རེ་འགྲོ་ཡོད་ཅོག་ཡ། ཀུ་ཅུ་གསུམ། གོ་ཡ་གོ་ཚོ་ཡོད་ཅོག་འོ་དེ་རེད། གར་ད་མེ། འདི་བསོད་ནམས་ཡ་ཀུ་ཅུ་གསུམ་དེ། ཧབ་ཏ་གཅིག་ན་རེ་ཅོག་འོ་དེ་རེད་ཅོག་རྩེད་མོ་དེ་རྫུན་མ་ལས། རྩེད་མོ་དེ་ཡག་པོ་འདུག་རེད་མ་རེད་དེ་ལྟར་རེད་མ་རེད། दोनों का 2800 रुपये लगेगा फाइनल रेट। 12 में नहीं होगा? 12 में? हाँ, दोनों। 15 में भी नहीं होगा। 15 में भी नहीं होगा। क्या हो गया? बोलो ना। बोल तो दिया 1400 रुपये, नहीं होगा ना, नहीं होगा। अरे। ये अकेले जोड़ा है 1300 रुपये। बार बार मोल भाव करना अच्छा लगता है आपको? मेरे को तो नहीं अच्छा लगता। हाँ, फिर मैंने बोल दिया तो सवेरे दे दिया तो अभी क्या? वो दे दिया था मैंने, वो वाला बजट में, वो था बजट में, वो इसलिए दे दिया। ये वाला जोड़ा सिंगल है, 1300 रुपए का। आपको लगे तो लो, चाहे मत लो। चल, 1500 ले लो बस। एक ही जोड़ा है, 1300 रुपए का। दोनों को 1500 दे रहा है यार, कमाल। तो ये क्या 200 रुपए का ही? སོ་སོ་མ་རེད། སོ་སོ་མ་རེད་ད། ནག་པོ་དེ་ལ་1300ནས་མར་བཅག་ཡ་མེད་ས་བསོད་ནམས་ཉོས་ད། སྙིང་རྗེ་པོ་འདུག་ད། ཨོ་ག་འདྲ་ཡག་པོ་འདུག་ད། ཡ་ད་སྒྲོལ་མ་ལ་དེ་ཧང་གོ་ཅིག་གནང་བ་འགྲོ་སི་ད། ད་དེ་རིང་དེ་བོ་ནི་རྒྱག་ཡ་རེད་དེ། བོ་ནི་རྒྱག་ཡིན་ད། རེད་ད། ཡང་ཡང་སྐྱོ་ཅིག་དེ། ཧང་གོ། དེ་སྟོན་ད། འདི་ད་རྫུན་མ་རེད་ཤག་དངོས་གནས་རེད་ཡིན། གོ་མ་གར་གྱི་གོ་གར་ཐུག་རེད་རེད། འདི་ཡ་དེ་མར་འདི་ཡ་གོ། इसका कितना दे दूं? कितना दे दूं इसको? हाँ, अरे क्या बात करते हैं यार, 500-500 रुपए सब ले जा रहा है यार लोग यार। सब ले जा रहा है यार, कहीं से भी यार भैया। नहीं होगा। 500 बिल्कुल ठीक है यार भैया को। 1000 रुपये का बिकना हो तो सारे भैया का 1000 के रेट से बिक रहा था, मैं दिया नहीं। 1000 के रेट। इतना यार कौन है ये? तो फिर तो शोरूम से ले लेगा ना यार। 1000 रुपये लेना हो तो फिर तो शोरूम से ले लेगा। तो यहाँ से इतना दूर आने का क्या मतलब हुआ यार भाई? འགྲོ་ཡ། སོང་ས་མ་རེད། ད་འདི་འདྲའི་རྒྱལ་པོ་དུ་སྤྲད་ཆོག་གི་རང་ཡིན། དངོས་གནས་དྲང་པོ་ཡིན། འདི་ནི་ད་ཅི་མེད་བདུན་ཅན་ལག་ད་ག་ཅི་རེད། ལབ་ནི། भैया, अगर आप देना है तो बस 700 तक लगा दे, बस इसमें नहीं। 1500 रुपये लास्ट। अच्छा, अच्छा, फिर तो भैया आप रख लो, है ना? འགྲོ་འགྲོ། 1500। दोनों का दे रहा, दोनों का। भैया, 700 ही देगा बस। མ་ད་མ་གཞན་དག་དེ་མཉམ་དུ་སྤྲད་ལབ། ད་རྒན་ལགས་ཀྱིས་སྒོར་མོ་100་དེ་ག་ཁོ་རང་ཆ་རིན་རེད་ཟ། སྣང་བ་འགྲོ་ད་རྒན་ལགས། ཧང་གོ་སྣང་བ་འགྲོ་ད་རྒན་ལགས་ཀྱིས། བསོད་ནམས་ཧང་གོ་དེ་ལ་བཞག་བསོད་ནམས་ཧང་གོ་དེ་ལ་བཞག་ད། 800 दे रहा। 800 दे रहा, दे दो। अरे यार, इसको, इसका ये बेचारा इनका नहीं हुआ अभी। इसका दिल क्यों दुखा रहा है? अभी इनका पहनने के लिए नहीं है यार, बेचारा इनके पास अभी है ना। हाँ? को हिसाब देना पड़ेगा, सैलरी काट लेगा। अरे, अभी सितंबर 2 को पहनना है अभी यार। हो गया लाल साहब, हो गया। 900, 900। 900। चलो, चलो। अब नहीं देगा दोस्त। अब नमस्ते करो। चलो, हो गया शॉपिंग। ཡ་སྒྲོལ་མ་དང་ཁོ་རང་གཉིས་རག་མ་སོང་། སྒྲོལ་མ་རག་མ་རག་སྒྲོལ་མ་ཧང་གོ་རག་ཡོད་མ་རེད། སྒོར་མོ་100་ལ་ག་རེ་སྟེར་ད་པ་སྤྲད་ལེ། སྒོར་མོ་100་ལ་ག་རེ་སྟེར་ད་རྒྱུ་སྤྲད་ད། སྒོར་མོ་100་ལ་ག་རེ་སྟེར། ཧང་གོ་སྒོར་མོ་100་རེད་ཅེས་ཤིང་ལ་དངོས་གནས་རེད་ད། སྒོར་མོ་100་ག་རེ་སྟེར་ཡ་རེད་ལེ། གཏོང་ཡ་ཁྱེད་ཤི་བསོད་ནམས། དངོས་གནས་ལེ། མ་སྒོར་མོ་1000་ཁྱེད་ཤི་བསོད་ནམས་ཁྱེད་ཤི་མགྱོགས་པོ་མགྱོགས། ལག་པ་སྟོང་པ་འགྲོ་ཡ་མ་རེད་ད་དེ་རིང་། ཡ་ཅེས་ཤིང་ཅེས་ཡ། ཅེས་ཤིང་ཅེས་ལ་ཅེས་ཤིང་ཅེས་རེད། ཧང་གོ་ཉེ་ཤོ་ཤོ། ཧང་གོ་མི་ཏོག་ཤོ། ཡ་ད་བསོད་ནམས་ག་ཐག་བཅད་ཟེར། བསོད་ནམས་ལྟ་མ་བདེ་བ་ཞིག་དཀོན་མཆོག་གསུམ་བསོད་ནམས་དང་ཧང་གོ་འདི་འདྲ་ཡག་པོ་རག་ཟེར། མ་ཁེ་དཀོན་མཆོག་གསུམ་ཧང་གོ་འདི་འདྲ་དེ་རོ། དཀོན་མཆོག་རག་མ་རེད་འདི་འདྲ་རོ། སྒོར་མོ་1000་ཁོ་ར་རེད་ཇོ་རུམ་ནའི་ཀི། यार आप लोग, आप भी यार कसम से यार जिद करके ना दिल तोड़ रहा है यार कसम से यार। साइज देखो, साइज। साइज देखो एक बार। साइज देखो ना। ད་དེ་ཨེ་ཌི་ཌ་སི་དེ། སྒོར་མོ་1000་ལ། ད་འདི་ལ་ག་རེ་དགོས་རེད། ད་འདི་ལ་ཁྱོད་ལ་ག་རེ་དགོས་རེད་ད་དེ་རིང་། གིཕ་ཊི་འདི་རེད་ད། ཅམ་པ་ཅམ་པ་མེ་ལ་ལེན་དེ། ཁྱོད་ཆུང་ཆུང་ག་འདྲ་རོགས་ཡག་པོ་བྱེད་ད་དེ་རིང་དེ། ད་ཉོ་ར་ཉོ་ར་ཉན་ཡ་མ་རེད་ད། चलो शॉपिंग हो गया। ཡ་དེ་རིང་ད་ངེད་ཀྱི་ཉོ་ཆ་དེ་ད་འདི་གཅིག་པུ་རེད་ད། རུ་མལ་འདི་རེད། སྒོར་མོ་50། བྱས་ད་གཞན་པ་འདི་ཚོ་ག་ས་ད་ང་ཚོ་སྤུན་ཀྱག་དང་། ཨ་ནེ་སྒྲོལ་མ་དང་ཁོང་ཚོ་གི་འདི་ཉོས་སོང་ཧང་གོ། ད་ཧང་གོ་ག་ཚོད་བར་དུ་འདང་གི་ཡོད་མེད་གང་ཞིག་རེད་བ། སུ་གཉིས་ལ་རེག་གི་འདུག་ལྟ་ཡ་རེད་ད། ཧབ་ཏ་གཅིག་འདང་གི་འདུག་གི། ལོ་གཅིག་འདང་གི་འདུག་ལ། ཅམ་པ་མེ་ལ་ལས་ཧང་གོ་ཉོས་པ་ཡིན་ན་མཚམས་མཚམས་ཡག་པོ་བཏང་མ་ཤེས་ན་རེད་བ། དོན་དག་གཅིག་གཉིས་ནང་ལ་ཁ་གདངས་འགྲོ་ཡ་བྱུང་བ། བ་གི་དེ་སོལ་དེ། ཁ་གདངས་ནས་འཕྲོ་བརླག་འགྲོ་གི་རེད། བྱས་ཙང་ད་ད་ལན་དེ་ལྟ་ཡ་ཡིན། ཡ་ལགས་སོ། ད་དེ་རིང་ཨ་ནེ། གནམ་གཤིས་ཡག་པོ་སྟོན་སོང་གལ་ཆེ་ཤོས་དེ་རེད་བ། ཨ་ནི་ད་ཕར་ལོག་འགྲོ་དུས་ཆར་པ་མ་བརྒྱབ་ན་སྦག་སྦག་རང་སྐྱིད་པ་དེ་རེད་བ། ཡ་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་དང་ཨ་ནི་གཟིགས་མོ་བ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་རྗེས་མ་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།